ཆེས་ཐོག་མ་དེ་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའུ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་23ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའུ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའུ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་ཡིན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའུ་ད་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གའུ་ད་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་དེ་ད་ཅིག་ཟ་ཚར་རྒྱུ་དེ་རེད། ད་ཡུཀ་རེན་ས་ཁུལ་ལུ་ཧན་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་སློབ་གྲྭ་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཅིག་ཁའུ་ད་བཏང་ཡོད་པའི་དེ་རེད། གང་ལྟར་པས་ད་གནས་ཚུལ་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དེར་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ད་དེ་ད་སློབ་གྲྭ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མི་ག་ལ་གང་འཚམ་ཅིག་ལ་ཨ་ནི་ཤི་རྨས་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བྱུང་ཡོད་པའི་དེ་རེད། གང་ལྟར་པས་ད་གནས་ཚུལ་ཅིག་དེ་ཚོ་དེ་གི་མཉམ་དུ་ད་ཁ་སང་དེར་ད་ཅིག་གཏོར་སྐྱོན་བཏང་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཕར་ཁའུ་ད་ཅིག་ཡུཀ་རེན་ལ་ནི་ཉེན་བརྡ་སོགས་ལ་ཞེ་བོ་ཞིག་བཏང་གི་འདུག་ཨ་ནི་ད་དེ་ཉེན་བརྡ་ད་དེ་གང་ལྟར་ཁ་སང་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་འདྲའི་ཁའུ་ད་ཅིག་གཏོར་སྐྱོན་བཏང་སུ་ཁ་ལོ་པས་ད་ཅིག་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡིན་ནའང་རེད། ཡང་མིན་ན་ཁ་ལོ་པས་དེ་བསམ་བློ་མ་བཏང་ག་ད་གཏོར་སྐྱོན་བཏང་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ག་ད་ཁ་སང་དེར་ད་ཅིག་གཏོར་སྐྱོན་སུ་ལ་གཞིགས་བྱས་ཨ་ནི་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་ཁ་ལོ་ད་ཁས་ལེན་ཞེ་བོ་ཞིག་སློག་ཡ་ཡིན་པའི་དེ་འདྲའི་གང་ལྟར་པས་ཉེན་བརྡ་ཨ་ནི་དམིགས་སུ་བཀར་ཅིག་ད་དེ་དང་ད་ཁས་ལེན་སློག་ཡ་ཡོད་ད་ད་ལྟ་ཟེར་ལ་པས་དེ་གྲ་སྒྲིག་ཞེ་བོ་ཞིག་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་པས་ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་གང་ལྟར་ཁ་སང་སློབ་གྲྭ་ཁ་ལོ་ད་ཅིག་གཏོར་སྐྱོན་བཏང་སོང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཏིས་ད་འགྲེལ་བཤད་ལོགས་ཀ་ཞིག་རྒྱག་འདུག་ད་འདི་འགྲེལ་བཤད་དེ་ག་རེ་རྒྱག་ད་འདི་གང་ལྟར་ཁ་སང་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་འདྲས་ཀྱི་སློབ་གྲྭ་ལ་གཏོར་སྐྱོན་རྩ་བ་ཉིད་བཏང་མེད། དེ་ལས་ལྡོག་སྟེ་ད་འདི་གི་ད་ལྟ་ས་ཆ་ཞིག་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་ཁ་ལོ་ད་ཅིག་མི་མེད་གནམ་གྲུ་བཟོ་ས་ཡིན་ནའང་རེད། ཡང་མིན་ན་མི་མེད་གནམ་གྲུ་བཏང་སྟངས་ག་ལ་གང་ལྟར་ད་ཅིག་སྦྱོང་བརྡར་སྤྲད་ས་དེ་འདྲས་གང་ལྟར་ས་ཆ་ཞིག་ལ་གཏོར་སྐྱོན་བཏང་མ་གཏོགས་སློབ་གྲྭ་ཚོ་ལ་གཏོར་སྐྱོན་རྩ་བ་ཉིད་བཏང་མེད་ཟེར། འོ་དེ་འདྲ་སོང་ཙང་ནི་སློབ་གྲྭ་ལ་གཏོར་སྐྱོན་བཏང་ཤག་ལབ་ཡ་དེ་ཚོ་ད་ག་སེ་ར་ཤི་ཡས་ད་ཅིག་གནས་ཚུལ་རྫུན་མ་ཟེར་རྒྱུ་ཡིན་ནའང་རེད། ཡང་མིན་ན་མི་ལ་མགོ་སྐོར་བཏང་བྱེད་དུས་ཁ་ལོ་ད་ཅིག་གནས་ཚུལ་རྫུན་མ་ཟེར་རྒྱུ་རེད། འོ་དེ་འདྲ་སོང་དེ་ཚོ་ལ་གང་ལྟར་ཡིད་རྩ་བ་ནས་ཆེས་མེད་པའི་དེ་འདྲ་ཡང་གང་ལྟར་པས་གསལ་བཤད་འགྲོ་དེ་ད་ག་སེ་དེ་ཡུཀ་རེན་དམག་མི་ངོས་ནས་ཅིག་བྱས། དེ་བཞིན་ད་ཐེངས་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་21ནས་འགོ་བཙུགས་རྗེས་ད་ལྟ་ར་ཤི་ཡ་དང་ཨ་ནི་བེ་ལ་རུ་གཉིས་མཉམ་རུབ་ཀྱི་ཐོག་ནས་ད་ཅིག་གང་ལྟར་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་དེ་འདྲའི་གང་ལྟར་པས་ད་དམག་སྦྱོང་ཅིག་བྱེད་འགོ་བཙུགས་སོང་། འོ་ད་འདི་ད་ལྟ་དམག་སྦྱོང་བྱས་སུ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ག་ཟེར་དེ་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེར་ད་ཅིག་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མིན་ན་འགོ་ཁྲིད་མང་པོ་ཞེ་བོ་ཅིག་ལ་ཁ་འོ་ད་ཅིག་སེམས་འཚབ་འདྲ་བོ་ཅིག་ག་ལ་ཟེར་ན། ད་དེ་གང་ལྟར་ད་མ་འོངས་པ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ལ་དཀའ་ངལ་ཞེ་བོ་འཕྲད་ཡིན་ནའང་རེད། ཡང་མིན་ན་གང་ལྟར་ཅིག་རྦད་དེ་མཐའ་མ་སུ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་མི་ལ་མ་དགོས་ན་དེ་སྐབས་སུ་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་ནང་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཉེན་ཁ་ཡོད་པའི་དེ་འདྲའི་གང་ལྟར་པའི་སེམས་འཚབ་དེ་འདྲའི་གང་ལྟར་གླེང་སློང་བྱེད་མཁན་ཅིག་བྱུང་སོང་། གླེང་སློང་བྱེད་མཁན་བྱུང་ཡ་ཙམ་མ་ཡིན་པ་དཔེར་ན་ད་ཁ་སང་ཚེས་21ཉིན་སོགས་ལ་ནེ་ཊོ་གི་དྲུང་ཆེ་མཱག་རུ་ཊི་ངོས་ནས་རྦད་དེ་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དང་འབྲེལ་བའི་ཐོག་ནས་ར་ཤི་ཡ་ལ་ཕར་ཉེན་བརྡ་ཞེ་བོ་བཏང་ཡོད་འདུག་བ། ཉེན་བརྡ་དེ་ག་རེ་ད་དེ་གལ་སྲིད་མ་འོངས་པར་ར་ཤི་ཡའི་ངོས་ནས་ཡུཀ་རེན་ནང་ལ་རྦད་དེ་མཐའ་མ་ཚོ་འུ་འདྲ་ཐུག་བྱས་རྡུལ་ཕྲན་མཚོན་ཆ་འདྲ་བོ་བེད་སྤྱོད་བྱས་ན་ཨ་ནི་དེའི་སྐབས་སུ་ནེ་ཊོ་ངོས་ནས་ཕར་རྦད་དེ་ར་ཤི་ཡ་ལ་ཨ་ནི་བསམ་ཡུལ་ལས་འདས་པའི་གང་ལྟར་ཡ་ལན་དེར་སྤྲད་ཡིན་པའི་ཉེན་བརྡ་དེར་བཏང་སོང་། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་དེ་འདྲའི་གི་ད་ཉེན་ཁ་ཞིག་ད་ལྟའི་ཆར་སླེབས་ཀྱི་རེད་བ། དེ་ཉེན་ཁ་ད་ལྟ་ངས་ཁ་སང་ད་བརྙན་ཐུང་མང་པོ་ནང་ལབ་པ་ནང་བཞིན་ད་གང་ལྟར་ད་ལྟའི་ཆར་ཕྱོགས་ཡོངས་ནས་གང་ལྟར་ར་ཤི་ཡ་ལ་ཕར་ཕམ་ཁ་ཞིག་རག་གི་ཡོད་བ་ཡིན་རག་གི་ཡོད་ཡང་གང་ལྟར་ཅིག་ར་ཤི་ཡའི་བསམ་པ་ནང་ལྟར་ཅིག་གང་ལྟར་འགྲོ་གི་མེད་དེ་འདྲའི་སྐད་ཆ་བཤད་པ། འོ་ད་དེ་འདྲའི་གང་ལྟར་ད་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ད་ལྟའི་ཆར་དེ་འདྲའི་ཉེན་ཁ་ཙམ་དེ་འདྲའི་གང་ལྟར་གླེང་སློང་བྱེད་མཁན་ཡོང་གི་འདུག་འོ་ད་དེ་ད་ལྟ་གླེང་སློང་བྱས་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དང་འབྲེལ་བའི་ཐོག་ནས་ནི་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ནི་ཡུཀ་རེན་ནང་ལ་ལས་སླ་བོ་ལ་དེ་ནས་ད་ཅིག་རྡུལ་ཕྲན་མཚོན་ཆ་དེ་བེད་སྤྱོད་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་དེ་བྱེད་ཀྱི་རྒྱུ་མཚན་གང་ཡང་ཡོད་མ་རེད། ད་ཡིན་ན་རྦད་དེ་བེད་སྤྱོད་བྱེད་ཀྱི་མ་རེད་ལབ་དེ་ནས་ཡང་གཏན་འཁེལ་དེ་འདྲ་གང་ཡང་ཟེར་མི་འདུག་བ། ད་དེ་ཡང་དཔེར་ན་པུ་ཏིན་གྱིས་བེད་སྤྱོད་བྱེད་ཀྱི་ད་ཅིག་གང་ལྟར་པའི་གནས་སྟངས་འདྲ་བོ་དེ་ག་རེ་རེད། ད་དེ་གལ་སྲིད་རྦད་དེ་ད་རྦད་མ་འོངས་པ་གང་ལྟར་ཅིག་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ལ་དཀའ་ངལ་ཞེ་པོ་འཕྲད། ཨ་ནི་དེ་ཙམ་མ་ཡིན་པ་ད་རྡོག་རྡོག་རྦད་དེ་ད་ར་ཤི་ཡ་ཡུཀ་རེན་ཙམ་དམག་དེ་ཙམ་མ་ཡིན་པར་ར་ཤི་ཡ་ལབ་མཁན་རྒྱལ་ཁབ་ཁོ་རང་གི་ད་ཅིག་རང་བཙན་གྱི་ས་ཆ་དང་རང་བཙན་གྱི་གནས་བབ་དེ་ཚོ་ལ་དཀའ་ངལ་ཡང་མིན་ན་ར་ཤི་ཡ་ལབ་མཁན་རྒྱལ་ཁབ་དེ་གནས་ཐུབ་མ་ཐུབ་དེ་འདྲའི་གང་ལྟར་ད་གནས་སྟངས་སླེབས་ཡོད་སྐབས་སུ་ཨ་ནི་གཞི་ནས་ང་ཚོས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་མ་གཏོགས་གཞན་མ་ད་ག་སེ་བེད་སྤྱོད་བྱེད་ཀྱི་མ་རེད་ལབ་དེ་འདྲའི་གང་ལྟར་བས་ད་ཁོ་རང་གི་ད་གསལ་བཤད་འདྲ་བོ་ཞིག་ད་སྤྱིར་བཏང་དེ་འདྲའི་གསལ་བཤད་ད་སྔོན་མ་རང་ནས་བྱེད་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་གང་ལྟར་རྡུལ་ཕྲན་མཚོན་ཆ་གི་ཉེན་ཁ་དེ་གང་ལྟར་ད་རང་བཞིན་གྱིས་སླེབས་བསྡད་འདུག་བ། ད་དེ་ར་ཤི་ཡ་ཙམ་མ་ཡིན་པ་ད་ཁ་སང་དུ་བ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་ན་རྦད་དེ་ཨི་རན་ནང་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ཡིན་པའི་སྐོར་དེ་འདྲའི་ རྣམ་འགྱུར་སོགས་མང་པོ་ཞེ་པོ་ཞིག་བསྟན་ཡོད་རེད་བ། འོ་ད་དེ་ན་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་རྦད་དེ་བེད་སྤྱོད་བྱེད་ཀྱི་ཡིན་ན་མིན་ན་དེ་ཁ་ལ་ཁུར་བྱས་གང་ལྟར་བས་ད་ཅིག་གང་ལྟར་ཅིག་རྒྱལ་ཁ་ཞིག་ལེན་ཐབས་ཤེས་བྱེད་ད་གསལ་བོ་གསལ་རྐྱང་འདྲ་བོ་རེད་འདུག་ད་འདི་ག་ཚོད་ད་ལྟའི་ཆ་ལ་གང་ལྟར་ད་གང་ལྟར་ཕྱོགས་གང་ཐད་ནས་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ཅིག་བརླག་གི་མེད་ཡ་མ་ག་ལ་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་ཅིག་འབབ་སུ་བསྡད་ཀྱི་མེད་དེ་འདྲའི་གནས་སྟངས་རེད་འདུག་དེ་འདྲའི་སྐབས་སུ་ད་པུ་ཏིན་ལ་དཔེ་གནོན་ཤུགས་ཞེ་པོ་ཞིག་སླེབས་ཡོད་རེད། ད་ཕྱི་ནང་གཉིས་ཆ་ནས་དང་པོ་དེ་ར་ཤི་ཡའི་ནང་ལོགས་ནས་ཁོ་རང་ལ་ད་རྦད་དེ་དཔལ་འབྱོར་དང་སྤྱི་ཚོགས་བདེ་འཇགས་དེ་ཚོའི་དཀའ་ངལ་ཨ་ནི་དེ་ཙམ་མ་ཡིན་པ་ད་དབང་ཆ་འཐབ་རྩོད་ཚོ་ནི་ཁོ་ལ་ལྐོག་གསོད་ཀྱི་ཉེན་ཁ་སླེབས་ཡོད་གནས་ཚུལ་ཐོན་སོང་བ་རེད་བ། ཨ་ནི་དེ་ཕྱི་ལོགས་ནས་ད་ཡུཀ་རེན་གྱི་དམག་ནང་ལ་རྒྱལ་ཁ་ཏག་ཏག་ཐོབ་ཀྱི་མེད་པ་གང་ལྟར་ཕར་གྱོང་ཞེ་པོ་རག་གི་ཡོད། ཨ་ནི་ཕ་གི་ནང་གང་ལྟར་ད་སྐད་ཆ་ཐད་ཀར་ཤོད་ན་གང་ལྟར་འབབ་སུ་བསྡད་ཀྱི་མེད་དེ་གནས་སྟངས་མང་པོ་ད་དེ་འདྲའི་སྐབས་སུ་འུ་ཐུག་རེ་མཆོང་རྐྱང་གྱེན་ལ་རྒྱབ་དེ་ག་རེ་ན་བྱེད་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ཡང་ཁ་ལོ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་བྱས་ཅིག་ཡང་ཕར་གནས་ཚུལ་ཅིག་ཐག་གཅོད་བྱེད་ཀྱི་ཡོད་དེ་འདྲ་ཡང་གནས་སྟངས་འདྲ་བོ་རེད་ཤག་དེ་ཕྱི་ད་ཐེངས་མེད་ཏིས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ངས་ཁ་སང་དུ་བརྙན་ཐུང་མང་པོ་ནང་ལབ་པ་ནང་ད་ཡི་ད་ག་ད་ད་ལྟའི་ཆ་ལ་ཕར་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཅིག་ཐོབ་ཀྱི་འདུག་ལབ་རོགས། ཨ་ནི་དེ་རྒྱལ་ཁ་ཐོབ་སྟངས་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཟ་རོགས། ད་དེ་ས་ཆ་ཚོ་ས་ཆ་ཟ་རྒྱུ་ནས་ག་ལ་གང་འཚམ་ད་ལྟའི་ཆ་ཡུཀ་རེན་དམག་མི་ངོས་ནས་ཚུར་ལེན་རྒྱུ་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ཅི་བྱས་ན། ད་ད་ལོ་དེ་འདྲ་ག་ད་2026་ཡིན་ན་ཡིན་པ་ག་ད་2025་ག་ད་ད་ལོ་མཇུག་ཚོ་ལ་ད་ཡུཀ་རེན་དམག་མི་ངོས་ནས་ཕར་ར་ཤི་ཡ་ལ་འཛིང་བྱས་ག་ད་ས་ཆ་ཕར་ཤོར་རྒྱུ་དེ་ཚུར་ད་ལེན་ཐབས་ཤེས་ད་དེ་ཐབས་ཤེས་བྱེད་རྒྱུ་ད་ནི་ག་ད་ད་དམིགས་སུ་བཀར་གྱི་ད་ད་ལོ་ཕལ་ཆེར་2026་ནང་ལ་ཡུཀ་རེན་དམག་མི་ངོས་ནས་ས་ཆ་ཞེ་པོ་ཚུར་ལེན་ཐུབ་བྱས་ལ་ད་འདི་གི་ས་ཆ་ལེན་ཐུབ་ཡ་དེ་ཡང་ད་གང་ལྟར་2024་གི་རྗེས་ནས་རྦད་དེ་ད་མང་ཤོས་ཡང་མིན་ན་རྦད་དེ་རྒྱ་ཆེ་ཤོས་དེ་གང་ལྟར་ད་ལོ་2026་སོང་ན་ལེན་ཐུབ་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་དེ་ཡང་འདི་གི་གནས་ཚུལ་དང་ད་ག་སེ་ང་ཚོ་རྦད་དེ་ག་འུར་རྒྱབ་རྒྱུ་དེ་གལ་མ་ཡིན་པ་ད་འདི་དེ་ད་ང་ཚོ་ད་ག་དམག་དང་ཚུ་ག་ལ་ཉམས་ཞིབ་བྱེད་མཁན་དེ་འདྲའི་གི་ཚོགས་པ་དེ་འདྲའི་ག་ད་ང་ཚོ་ད་ཅིག་ཉམས་ཞིབ་ཁང་ཅིག་ད་ལྟ་ཨ་རི་ནང་ལ་ཡོད་པ། དཔེར་ན་དེ་གི་ཉམས་ཞིབ་ཁང་དེ་མིང་ལ་Institute for Study of War་ལབ་མཁན་ཅིག་ཡོད་པ། ད་ང་ཚོ་དམག་སྒང་ལ་ཉམས་ཞིབ་བྱེད་མཁན་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་འདི་ཚོགས་པ་འདི་ངོས་ནས་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་དམག་སའི་གནས་སྟངས་དང་འབྲེལ་བའི་ཐོག་ནས་ཁོང་ཚོ་གི་སྙན་ཐོ་ཐོན་ཡ་ཡིན་ན་རེད། གང་ལྟར་ཕར་ཉམས་ཞིབ་མང་པོ་ཞེ་པོ་བྱེད་ཀྱི་ཡོད། ད་དེའི་གང་ལྟར་ཉམས་ཞིབ་ཚོགས་པ་འདི་ངོས་ནས་དེ་འདྲའི་གང་ལྟར་ཕར་ད་སྙན་ཐོ་ཅིག་གང་ལྟར་བསྟན་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་ཕར་དམག་སའི་ནང་ལ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཡ་དང་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་ཕམ་ཁ་རག་ཡ་མིན་ན་ར་ཤི་ཡའི་དམག་མི་ངོས་ནས་ཟ་རྒྱུ་ས་ཆ་དེ་ཚུར་ལེན་ཐུབ་པའི་གི་གནད་འགག་ཅིག་ག་འདུག་ད་དེ་གང་ལྟར་ད་ལྟའི་ཆ་ལ་ཕར་ཡུཀ་རེན་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་ད་ག་ཟེར་དེ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱསྐ་གི་ཟེར་རྒྱུ་དེ་དྲ་རྒྱ་ཟེར་རྒྱུ་དྲ་རྒྱ་དེ་ད་སི་ཊར་ལིང་ལབ་མཁན་རེད་བ། འོ་ད་དེ་ཞེ་དྲག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་བེད་སྤྱོད་བྱེད་ཐུབ་ཀྱི་མི་འདུག་ལ། ད་དེ་བེད་སྤྱོད་བྱེད་ཐུབ་མ་ཐུབ་ད་བྱེད་མ་ཐུབ་ལ་བརྟེན་ཅིག་ད་ལྟའི་ཆ་ལ་ད་ས་ཆ་ཤོར་བའི་ཡ་མ་གང་ལྟར་ཁོང་ཚོ་ལ་ཕམ་ཁ་རག་གི་འདུག་ལ། ད་འདི་ག་ས་ད་ད་ཚེ་ལ་གང་ལྟར་ཕར་ད་ངས་ཁ་སང་དུ་བརྙན་ཐུང་ཞིག་ནང་ལབ་པ་ནང་ལྟར་གི་གང་ལྟར་དམག་སའི་གི་གནས་སྟངས་དེ་ད་དམག་མི་ཙམ་རེད་མི་འདུག་གང་ལྟར་ད་ཅིག་གང་ལྟར་དྲ་རྒྱ་གི་དམག་རེད་དོ། དྲ་རྒྱ་དམག་ལ་ཞུ་ལ་ད་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཁོ་གཉིས་བར་ལ་དམག་རྒྱག་ཡོད་རེད། མི་མེད་གནམ་གྲུ་བེད་སྤྱོད་བྱས་ལ་དྲ་རྒྱ་དགོས་རེད། དྲ་རྒྱ་མེད་པ་ལ་མི་མེད་གནམ་གྲུ་ག་པར་ཕེབས་ཀྱི་འདུག་ག་པར་མཐོང་ཐུབ་མ་རེད། འོ་དེ་འདྲ་སོང་ཙང་ད་དེ་ནས་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ར་ཤི་ཡའི་དམག་མི་ལ་གྱོང་རག་གི་ཡོད་པ་ཡ་མ་གང་ལྟར་ཡུཀ་རེན་དམག་མི་གང་ལྟར་ཕར་ཁོང་ཚོ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད། དེ་འདྲའི་གང་ལྟར་ཕར་ད་གནས་སྟངས་ཅིག་རེད། དེ་ཕྱི་ད་ཐེངས་མེད་དུས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཡང་ད་ཚེས་ད་ལྟ་22་ཀྱི་ཉིན་ཚོ་ལ་ཨ་ནི་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ངོས་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ད་ཅིག་རེ་ཞུ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ག་ཟེར་དེ་ད་ལྟ་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མི་བཟོ་དེ་འདྲ་གང་ལྟར་ཁོང་ཚོ་ཕར་ད་ཅིག་གྲ་སྒྲིག་བྱས་ཡོད། ད་འདི་གང་ལྟར་གྲ་སྒྲིག་བྱས་ཙམ་མ་ཡིན་པ་ད་འདི་གང་ལྟར་ཚོགས་མི་བཟོ་ཡས་ཀྱི་ད་ང་ཚོ་ལས་གཞི་འདྲ་བོ་དེ་གང་མགྱོགས་མགྱོགས་འགོ་བཙུགས་འདུག་ར། ཡང་མིན་ན་གང་ལྟར་ཡུཀ་རེན་དང་ད་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་ད་ཅིག་ཡིག་ཆ་གི་གང་ལྟར་ལས་ཀ་བྱེད་རོགས་ད་དེ་གང་མགྱོགས་མགྱོགས་འགོ་བཙུགས་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་ཕར་རེ་ཞུ་བྱས། ཨ་ནི་དེ་རེ་ཞུ་བྱས་ཙང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་བལ་ཏིག་གི་རྒྱལ་ཁབ་ད་ལྟ་ཨི་སི་ཊོ་ནི་ཡ་གི་ད་ལྟ་སྲིད་བློན་དེ་ངོས་ནས་ཨ་ནི་ཡུཀ་རེན་ཚུར་ཡུ་རོབ་ལ་བཅུག་པ་དང་འབྲེལ་བའི་ཐོག་ནས་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་ཡུཀ་རེན་དེ་ཚུར་ཡུ་རོབ་ལ་བཅུག་མ་བཅུག་ལབ་མཁན་དེ་ཁོ་ད་ལྟ་ཙམ་མ་ཡིན་པ་མ་འོངས་པ་ད་ཡུ་རོབ་ལབ་མཁན་གླིང་ཕྲན་དེ་གི་ད་ལས་དབང་ཡིན་ན་རེད། གང་ལྟར་ད་འདི་གང་ལྟར་གནས་སྟངས་དེ་ག་རེ་རུ་ཆགས་མ་ཆགས་དེ་ད་ད་ལྟའི་ཆ་ལ་ཡུཀ་རེན་དེ་ཚུར་ཡུ་རོབ་ལ་བཅུག་མ་ཐུབ་པ་ལ་ཞེ་པོ་ཅིག་རག་ལས་རེད་ད། ད་འདི་གང་ལྟར་ཁྱད་པར་ཞེ་པོ་བཟོས་ར། ད་འདི་ཁྱད་པར་ག་རེ་བཟོས་ད་འདི་ད་ལྟ་ཟེར་ལ་ཡུཀ་རེན་ལབ་མཁན་དེ་སྤྱིར་བཏང་གི་རྒྱལ་ཁབ་དེ་ར་གལ་མ་རེད་བ། ད་ཁོ་དཔལ་འབྱོར་ཐོག་ནས་ཞེ་པོ་མེད་པ་ཡིན་ན་གང་ལྟར་དམག་དང་མཚོན་ཆའི་ཐོག་ནས་ད་ད་ལྟའི་ཆ་ཡུ་རོབ་ནང་ལ་སྟོབས་ཆེ་ཤོས་དེ་ཡུཀ་རེན་ཡིན་ལབ་ཀྱི་རེད་བ། ད་འདི་ཁོ་དམག་དང་མཚོན་ཆ་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་རྦད་དེ་ད་དམག་རྒྱག་ཡ་ག་ནས་ང་དེ་ད་ཆམ་པ་རེ་རྒྱབ་ཤིག་ཏིག་ཙམ་ད་རྣ་ཡུ་རེ་འཐེན་གྱི་འདུག་བ། ཁ་ཟེར་དེ་དམག་རྒྱག་ཡ་ག་ནས་ཁོ་ཚོ་ལ་ཧང་སང་ཉམས་མྱོང་ཡོད་རེད་བ། དཔེར་ན་ཁ་སང་དུ་བ་རང་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ནས་ལབ་ཡི་འདུག་ད་ད་ལྟའི་ཆ་ད་ཡུ་རོབ་ནང་ལ་དམག་དང་མཚོན་ཆ་གང་ལྟར་ད་ཉམས་མྱོང་ག་ནས་སྟོབས་ཆེ་ཤོས་ཡུཀ་རེན་ལ། འོ་དེ་འདྲ་སོང་ཙང་དེ་འདྲ་གི་རྒྱལ་ཁབ་སྟོབས་ཆེ་བོ་དང་དེ་འདྲ་གི་རྒྱལ་ཁབ་ཉམས་མྱོང་ཡོད་རྒྱུ་དེ་ཡུ་རོབ་ལ་ཚུར་བཅུག་མ་ཐུབ་པ་ན་ད་དེ་མ་འོངས་པ་ཡུ་རོབ་ལ་གྱོད་པ་ཆེ་བོ་ཞེ་པོ་ ག་རྒྱལ་པ་ཞོ་སྐྱེ་བཟོ་ལ་ད་དེ་ག་རེ་ཟེར་ན་ད་དེ་རྡོག་རྡོག་ག་ད་ལྟའི་ཆ་ལ་ཡུཀ་རེན་དེ་ཡང་མ་ན་ཡུ་རོབ་སྤྱི་མཐུན་ཚོགས་པ་ཡང་མ་ན་ཡུ་རོབ་ཕྱོགས་ལ་ཡོང་རེད། ཡང་མ་ན་ཕར་ར་ཤི་ཡའི་ལག་པ་ལ་ཤོར་ཡ་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ན་དེ་འདྲ་གི་སྟོབས་ཆེ་བོ་དེ་ཕར་ར་ཤི་ཡའི་ལག་པ་ལ་ཤོར་རེད་ན་ད་མ་འོངས་པ་དཀའ་ངལ་ཞེ་པོ་ཞིག་བཟོ་ཡི་ལ་རེད། ད་དེ་ཡང་དཔེར་ན་བྱས་ན་སྔོན་མ་ད་དམག་ཆེན་ད་དང་པོ་གཉིས་པ་ཡིན་ན་རེད། ག་ད་དང་པོ་གཉིས་པ་ཞེས་ང་ཚོ་གྲང་དམག་དང་དེ་ཚོ་སྐབས་སུ་གང་ལྟར། དེ་སྐབས་སུ་ཡུཀ་རེན་དེ་ཨུ་རུ་སུ་ལ་ཡོད་རེད། འོ་དེར་སོང་ཙང་ཨ་ནི་ཡུཀ་རེན་གྱིས་གང་ལྟར་ད་ཨུ་རུ་སུ་ལ་རོགས་པ་བྱས་ད་གང་ལྟར་ཨུ་རུ་སུ་ལ་ཕན་ག་ཚོད་ཐོགས་མེད་དེ་ང་ཚོ་ཧ་གོ་ཡོད་ཟེར། འོ་དེར་སོང་ཙང་ད་ད་ལྟ་ཚེ་ལ་ཡུཀ་རེན་ལ་ནི་དེ་འདྲ་གི་རྒྱལ་ཁབ་སྟོབས་ཆེ་བོ་དེ་ད་ང་ཚོ་འོག་ལ་ཚུར་ལེན་ཐུབ་ན་དེ་མ་འོངས་པ་ཕན་ཞེ་པོ་ཞིག་ཐོགས་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་ཡང་ཕའི་བསམ་ཚུལ་གཅིག་བཤད་ཤག་དེ་བཞིན་ད་དུས་ཡང་ཡང་དུས་སུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ངས་སྔོན་ལ་ལབ་ཚར་ཡིན་པ་ག་ཟེར་དེ། ད་ད་ལྟ་ཚེ་ལ་གང་ལྟར་དམག་སྲིད་ནང་ལ་ཡིན་ན་རེད། ཡང་མིན་ན་གང་ལྟར་དམག་འཁྲུག་དེ་ཁྱོན་ཡོངས་ནས་ར་ཤི་ཡ་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ། ཡང་མིན་ན་གང་ལྟར་ར་ཤི་ཡ་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དེ་ཅིག་ཨབ་སུ་བསྡད་ཀྱི་མེད་དེ་རིང་གི་སྐད་ཆ་ཅིག་བཤད་ཡིན་པ། འོ་ད་དེ་བཤད་པ་ནང་ད་དེ་ད་ཁ་སང་ཚེས་དེ་ད་22ཉིན་ཚོ་ལ་ནི་དབྱིན་ཇི་གི་དེ་ད་ཕྱི་སྲིད་དྲུང་ཆེ་གི་ནང་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བྱེད་ལབ་ན། ད་ནི་ད་ལྟ་ཚེ་ལ་གང་ལྟར་ཕྱོགས་ཡོངས་ནས་ད་ཡུ་རོབ་དང་ནེ་ཊོ་དེ་ཚོ་གྲ་སྒྲིག་མ་བྱས་ན་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ཏིས་གང་ལྟར་ཞེད་སྣང་ཚ་བོ་དེ་འདྲ་བྱེད་ཀྱི་ཉེན་ཁ་ཡོད་ལབ། ད་འདི་ག་རེ་ཟེར་ན་གང་ལྟར་ད་ད་ལྟའི་ཆ་ལ་ད་ལྟ་ངས་ལབ་ལབ་ན་ད་ངས་ར་ཤི་ཡ་ལ་ཁོ་དཀའ་ངལ་དང་གང་ལྟར་ཕམ་ཁ་ཞིག་ཡོང་རེད། ཁོ་ཚོ་ག་རེ་ན་བྱེད་སྲིད་ལབ། ད་པུ་ཏིན་འུ་ཐུག་བྱས་འདྲ་མ་འདྲ་བྱེད་སྲིད་ལབ། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་གྲ་སྒྲིག་དང་གང་ལྟར་ཕའི་འཆར་གཞི་དེ་འདྲ་བཏིང་དགོས་ཀྱི་ཡོད། ཡང་དེ་འདྲའི་གང་ལྟར་མོ་རང་གང་ལྟར་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་བྱས་ད་དེ་ཡང་དེ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་ཆབ་སྲིད་ཀྱི་གནས་བབ་ཡིན་ན་རེད། གང་ལྟར་བདེ་འཇགས་ཀྱི་གནས་བབ་ཏུ་ཞེ་པོ་ཞིག་འགྱུར་བ་འགྲོ་བསྡད་ཡོད་འདུག་བ། ད་དེ་ཤུགས་ལ་རྡོག་རྡོག་བྱས་ན་གང་ལྟར་ད་གང་ལྟར་དམག་ཆེན་གཉིས་པའི་རྗེས་ནས་འཛམ་གླིང་རྒྱལ་སྤྱིའི་གི་ད་ཆབ་སྲིད་དང་ཕར་ཚུར་ང་ཚོ་བདེ་འཇགས་ཀྱི་གནས་བབ་དང་ཡིན་ནའང་གང་ཡང་གང་ཡིན་མ་གང་ལྟར་རྒྱལ་ཁབ་ཕན་ཚུན་བར་གྱི་ད་ཅིག་མཐུན་ཕྱོགས་ཀྱི་འབྲེལ་བ་དེ་ལ་ད་ལྟའི་ཆ་ལ་ཞེ་དྲག་ཅིག་སྐྱབས་བཅོལ་ཡས་གལ་མི་འདུག་བ། དམིགས་སུ་བཀར་བྱས་ད་གང་ལྟར་ཨ་རི་དང་ག་ཟེར་དེ་ད་ལྟ་དེ་ཡུ་རོབ་གཉིས་བར་གྱི་ད་གང་མཐུན་ཕྱོགས་ཀྱི་འབྲེལ་བ་དེ་ད་ལྟའི་ཆ་ལ་ཞེ་པོ་ད་རྡོག་རྡོག་བྱས་ན་ཡུ་རོབ་ཀྱི་ནས་བར་དེ་ཨ་རི་ལ་ཞེ་པོ་སྐྱབས་བཅོལ་ཐུབ་ཡས་དེ་གལ་མི་འདུག་བ། ཞེ་པོ་བར་དེ་ཡིད་ཆེས་དེ་གལ་མི་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཡུ་རོབ་ཁོ་རང་ངོས་ནས་ད་ཅིག་བདེ་སྲུང་སྒང་ནས་ཅིག་ལངས་ཡ་ཆེད་དུ་དཔེར་ན་དབྱིན་ཇི་དང་དེ་དག་འཇར་མ་ནི་ངོས་ནས་ད་ཅིག་ཕར་ཐག་རིང་པོ་ལ་ཕེབས་ནས་དེ་འདྲས་ཀྱི་ད་མེ་ཤུགས་འཕུར་མདའ་དང་བཟོ་ཡས་འགོ་ཚུགས་ཡོད། འོ་ད་འདི་གང་ལྟར་མེ་ཤུགས་འཕུར་མདའ་བཟོ་ཡས་ཀྱི་ལས་གཞི་དེ་ཚོ་ནང་ལ་ཨ་ནི་ཧྥ་རན་སི་ཡང་ད་འཛུལ་ཡས་ཀྱི་གང་ལྟར་ཕའི་བསམ་བློ་བཏང་གི་ཡོད་པ་ཡང་གང་ལྟར་ཕའི་ད་ཅིག་གྲ་སྒྲིག་དེ་འདྲ་བྱེད་ཀྱི་ཡོད། དེ་འདྲས་གང་ལྟར་ཕའི་ད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ད་ཁོང་ཚོ་མཉམ་རུབ་ཐོག་ནས་དེ་འདྲ་མཚོན་ཆ་བཟོ་ཡས་ཙམ་མ་ཡིན་པ་ནི་འཇར་མ་ནི་ངོས་ནས་ད་ལྟ་ཅིག་བདེ་སྲུང་སྒང་ལ་གང་ལྟར་ཕའི་ཁོ་རང་ཚོས་དེ་འགྲོ་སོང་བཏང་ཡོད། ད་དེ་གི་འགྲོ་སོང་བཏང་ཡ་དེ་ད་གང་ལྟར་རྦད་དེ་2027ཚོ་སླེབས་སྐབས་སུ་ཨ་ནི་བརྒྱ་ཆ་རྦད་དེ་ད་5བར་ལ་འཕར་ཐུབ་པའི་དེ་འདྲའི་གང་ལྟར་འཆར་གཞི་བཏིང་གི་ཡོད་གནས་ཚུལ་ཐོན་ཡོད། ད་དེ་ཤུགས་ལ་ད་གང་ལྟར་དེ་ཤུགས་ལ་ད་ཡུ་རོབ་ངོས་ནས་གང་ལྟར་ཕའི་ད་ཅིག་ངའི་གནས་ཚུལ་ལ་གཞིགས་པའི་གང་ལྟར་ཁོང་ཚོ་གི་གོམ་པ་ཞིག་རྒྱག་གི་ཡོད། དེ་ཡང་ཕའི་ད་གནས་སྟངས་ཅིག་རེད། དེ་བཞིན་དེ་མཉམ་དུ་ད་ལྟ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཡང་ཕལ་ཆེར་ཚེས་21ཉིན་ཚོ་ལ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ད་ལྟ་སི་ཙར་ལན་ཉེ་སི་ནང་ལ་ཡོད་རྒྱུ་དེར་ཡང་ག་ད་སྣུམ་བཟོ་ས་གི་ཡང་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཡོད། དེ་འདྲའི་ག་ད་ཕའི་གནས་ཚུལ་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་ག་ད་ལྟའི་ཆར་ཡུཀ་རེན་ངོས་ནས་ཨ་ནི་ཕར་ད་ལྟ་ད་ཅིག་ཐག་རིང་པོ་ལ་ཕེབས་ཐུབ་མཁན་གྱི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་ད་སྣུམ་དང་གེ་སི་གི་བཟོ་གྲྭ་གཏོར་སྐྱོན་བཏང་ཡོད། ད་འདི་གི་གཏོར་སྐྱོན་བཏང་ད་ལྟའི་ཆར་ལ་ག་ལ་གང་འཚམ་ཡག་པོ་དེ་ལ་འགྲོ་གི་ཡོད། ཡང་མ་གོ་ལ་འཆར་གཞི་བཏིང་ག་ནང་ལྟ་གི་འགྲོ་གི་ཡོད། དེ་འདྲའི་གང་ལྟར་པའི་ད་གསལ་བསྒྲགས་ཅིག་ག་རེ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་བོ་དང་ཡང་འགྱུར་བ་དམིགས་བསལ་དེ་འདྲ་ཕལ་ཆེར་སླེབས་དུས་ཁ་བར་ཟེར་ག་ཚོད་སླེབས་ན་ཡང་ངས་སྐོར་ནས་བརྙན་ཐུང་བཟོ་ཐབས་བྱས་ནས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཡིན་མཐའ་མ་དེ་ལ་ངའི་བརྙན་ཐུང་དེ་མཚམས་མ་བཞག་གི་ལ་ནི་ངའི་བརྙན་ཐུང་ནས་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་བཅད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་འགྲོ་བྱེད་ཐུབ་པའི་དེ་འདྲའི་ངའི་རེ་བ་ཅིག་ཞུ་ཡ་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ།